ད་ཤང་ཡོད་ས་གི་རྒྱུད། དོག་སྡེ་ཤང་ཡོད་ས་གི་རྒྱུད་གྲོང་ཚོ་འུ་ཚོ་དེ་དུས་སྐྱེ་མེད་པའི་གྲམ་གཞུང་རྐྱང་རྐྱང་ཡིན་དུས་འུ་ཚོ་ལ་ཞེ་པོ་ཡོད་རེད། དེ་དུས་གསེར་སྔོན་རེད་སོང་། དེ་འདྲ་མཛད་སོང་། མེ་ཏོག་སྔོན་པོ་རེད། དེ་ང་ཚོས་དང་པོ་གསེར་སྔོན་རེད་ཟེར་དེ་འདྲ་བྱེད་ཀྱི་ཡོད། དེ་ནི་ད་དེ། སྐྱེ་འཕགས་ཀྱི་ཚིག་དོན་ཉི་མ་ལས། སེ་དཀར་བ་སྟེ་བྱེ་མ་རྒྱ་སྐྱེགས་ཤིས་ཀྱང་བྱ་ཞིང་ངོ་བོ་བྱེ་གསེབ་ཏུ་སྐྱེ་བའི་ལྡུམ་བུ་སྤུ་དཀར་པོ། དཀར་པོའི་ཆགས་པ་མེ་ཏོག་རྒྱ་སྔོན། དེའི་ནུས་པ་ནི་དམུ་ཆུ་དང་སྐྱ་རྦབ་སྦྱོང་ངོ་ཞེས་དང་། སྨན་གྱི་ངོས་འཛིན་སྐོར་ལས་འཕྲོས་པའི་དོགས་སེལ་ཕྲན་བུ་ལས། འདི་འཇམ་དབྱངས་མཁྱེན་བརྩེ་དབང་པོས་མཛད་པ་དེ་རེད་བ། སེ་དཀར་ནི་ལོ་མ་མུ་ཟི་མདོག་མེད་འདྲ། ད་མུ་ཟི་མདོག་མེད་ཟེར་མི་དེ་སེར་ནག་གི་མིང་ཅིག་རེད་བ། མདོག་ཤིན་ཏུ་སྐྱ་ཞིང་མེ་ཏོག་དཀར་ལ་སྔོ་མདངས་ཡོད་པ། རོ་མངར་ཤས་ཆེ་བ་དེ་དངོས་ཡིན། ད་འདི། ད་ང་རྦད་དེ་ཧུ་ཐུག་ཆགས་སོང་མེད་ན་འབྲི་ཆུ་གི་རྒྱུད་ལ་ད་སྣང་ཡོད། མ་ནི་མ། དགེ་ལེགས་ལ་ད་རྒྱུས་ཡོད་ཀྱི་མ་རེད། ར་ཀ་ར་ཡིག་མྱོང་ཡོད་ཀྱི་མ་རེད། མི་རིགས། སྡེ་དགེ་ནས་རྫོང་སར་ལ་མར་འགྲོ་ས་ལམ་རྒྱུད་མིན་ནས་འབྲི་ཆུ་གི་རྒྱུད་མི་རིགས་ཀྱི་བྱེ་མ་ནང་དུ་སོགས་ལ་ངོ་མ་ཅི་འདི་ད་ནང་ཡོད། འདུག་འདི་འདུག་ཨེ་འདུག་ཨོ། ད་ཨེ་ནི་ནས་ན་ལྷོ་ཁ་གི་རྒྱུད་རིང་རྒྱུད་ཕི་རི་གི་ད་བྱེ་མ་ནང་ལ་འདི་རང་རེད། ཨོ་དེ་འདྲ་བྱས་དུས། ཨོ། ད་དུང་དེ་འཇམ་དབྱངས་མཁྱེན་བརྩེས་གསུངས་རེད་གོ། ལ་ལས་སེ་དཀར་དུ་འཛིན་པའི་མེ་ཏོག་ཤ་སྒོ་འདྲ་བ་དེ་ཆུ་སེར་ཡིན། ད་ད་རེས་གོང་གི་དེ་གཡུ་ཐོག་སེ་དཀར་ཟེར་མི་དེ་ཆུ་སེར་རེད་གསུངས། ཞེས་དང་འཇམ་མགོན་མགོ་ན་མི་ཏྲི་དགོངས་རྒྱན་ལས་དེ་ད་ལྟ་རྒན་དབང་འདུས་ཀྱི་ཟིན་བྲིས་ཀྱི་འགྲེལ་པ་མཛད་བཞག་པ་དེའི་ནང་ནས། གཞན་དུ་སེ་དཀར་ཞེས་པའི་ཚིག་ལ་ཞེན་ནས་མ་བརྟགས་པར་ཆུ་འགྲམ་གྱི་བྱེ་མར་སྐྱེ་བའི་སྲན་མ་མེ་ཏོག་དཀར་པོ་ཅན་ལ་ངོས་འཛིན་མཁན་མཆིས་ཀྱང་ནོར་བ་ཡིན་ཞིང་ཆུ་འགྲམ་དུ་སྐྱེ་བའི་སྲན་མ་ནི་ཆུ་ཁམས་ཤས་ཆེ་ཞིང་ནུས་པ་ལྕི་བས་བད་ཀན་ཆུ་བཞིའི་རིགས་ལ་གཏོང་མི་རུང་བ་ཤེས་པར་བྱའོ་གསུངས་འདུག་འོ་དེ་འདྲ་བྱས་ཡོང་དུས་དེ་ནི་ད་ལྟ་བྱེ་མ་རྒྱ་སྐྱེགས་ཟེར་མི་དེ་སེ་དཀར་ཡིན་གསུངས་པ་གི་ད་རྒྱུ་མཚན་འདྲ་པོ་དེ་རེད། མདོར་ན་ནུས་པ་ནི་བཤད་རྒྱུད་ལས་སེ་དཀར་བ་ཡིས་དམུ་ཆུ་སྐྱ་རྦབ་སྦྱོང་ཞེས་དང་། དཔག་བསམ་ལྗོན་ཤིང་ལས་སྲན་མ་དཀར་པོའི་ཆུ་འགག་སེལ། མཚེར་ནད་རྒྱུ་གཟེར་འཇོམས་པར་བྱེད་ཅེས་གསུངས། སྨན་མིང་རྒྱ་མཚོ་ལས་སེ་དཀར་གློ་ཚད་སེལ་བའི་མཆོག་ཅེས་གསུངས། བཻ་ཌཱུརྻ་སྔོན་པོ་ལས་དམུ་ཆུ་དང་སྐྱ་རྦབ་སྦྱོང་ཞིང་ཁོང་དུ་སྲོག་ཆགས་སོང་བ་སེལ་ཞེས་གསུངས། འོ་ད་དེ་འདྲའི་རེད་འདུག་དེ་སེ་དཀར་དེ་ལ་དེ་འདྲ་ཅེས་ད་ངོས་འཛིན་མི་འདྲ་བ་དང་རྙོག་དྲ་དང་དེ་འདྲ་ལ་སོགས་པ་ཡོད། གསུམ་པ་སེར་ནག་སེར་ནག་དེ་ལ་ད་དེ་མིན་མང་པོ་ཞུ་ཡ་མེད་དེ། དེ་ནི་འདི་ང་ཚོ་རིན་ཆེན་གྲང་སྦྱོར་བཟོ་བའི་སྐབས་སུ་ལ་ད་དེ་མེད་ཐབས་མེད་པ་གི་སྔོ་ཅིག་རེད། དེ་འདྲ་བྱས་ཡོང་དུས་དེ་ནི་སེར་ནག་དེ། ད་སྤྱིར་བཏང་དེ་སོགས་ལ་སོགས་པ་དེའི་ནང་ན་བྲིས་བཞག་པ་དེ་རེད། ད་འདི་སྔོ་གི་སྐྱེ་ཕུང་ཆེ་ཆུང་དང་དེ་འདྲ་ལ་སོགས་པ་ཏོག་ཙམ་ཁྱད་པར་ཡོང་གི་འདུག་སྟེ། ད་དེ་ལ་དྲི་མ་དམིགས་བསལ་ཅན་ཅིག་ཡོད། དེའི་དྲི་མ་དེ་དེ་ནི་ད་ང་གི་ཁྱེད་རྣམ་པ་ལ་ རི་ལ་སླེབས་ཚར་དུས་དེ་ནས་སློབ་མ་ཐམས་ཅད་ལ་སྔོ་དེ་ཕོར་ནས་སྣ་ནང་སྣོམ་ཅིག་ད་དེ་སེར་སྣ་གི་དྲི་མ་ཡིན་ད་ཟེར། དེ་འདྲ་ཅིག་ལབ་གི་ཡོད། ད་འདིའི་ནང་ནས་དེ་ནས་ཅི་བཤད་ཤེས་ཡོང་འདུག་འོ་དེ་བྱས་ཡོང་དུས། དེའི་དྲི་མ་དེ་དེ་ནས་རྒན་ཚེ་རྣམ་རིན་པོ་ཆེ་གིས་ད་ང་རང་ལ་གསུངས། ད་སེར་སྣ་ཟེར་དུས་ཐུགས་རིག་དགོས་རེད། ད་རིན་ཆེན་གྲངས་སྦྱོར་དེ་ནས་དྲི་མ་དེ་ད་ལྟ་སེར་སྣ་གི་དྲི་མ་རེད། འདྲ་ཅིག་བྲོ་རེད་གསུངས། དེ་འདྲ་གསུངས་མྱོང་ཡོད། དེ་བྱས། སེར་སྣ་གི་དེའི་མིང་གི་རྣམ་གྲངས་ནང་དུ་ན། གཟི་མདངས་མེད་པའི་རྒྱལ་པོ་ཟེར་མི་ཅིག་འདུག་ག་འོ་ད་དེ་སྨན་སྦྱོར་ཁ་ཤས་ཀྱི་ནང་ན་གཟི་མདངས་མེད་པའི་རྒྱལ་པོ་གསུངས་མི་འདུག་ཁ་ཤས་ནང་དེ་ནས་ཅི་འདྲའི་འདྲ་ཆགས་སོང་ན་མི་གཟི་མདངས་མེད་གསུངས་མི། འོ་ད་དེ་སོགས་ཚང་མ་དེ་ནས་སེར་སྣ་དེ་རེད། ད་འདི་རིན་ཆེན་གྲངས་སྦྱོར་གྱི་ནང་ལ་དེ་ནས་ངེས་པར་དུ་ཚང་དགོས་པའི་གི་སྨན་བཞི་གི་ནང་གི་ད་འདི་གཅིག་རེད། གསང་སྨན་ཟེར་ན་འདི་རེད་འདུག་འོ། སྦྱོར་བ་ཁོ་རང་ནང་ལ་ཡོད་པ་རེད། ད་ནི་ད་དེ་སེར་སྣ་དེ་ལག་ལེན་བྱེད་དུས། ཨོ། ད་འདིའི་ནང་ལ་བྲིས་མི་འདུག་ག་ད་གྲངས་སྦྱོར་ལག་ལེན་བྱེད་པའི་སྐབས་སུ་ལ་སེར་སྣ་དེ་ལག་ལེན་བྱེད་རྒྱུ་དེ་ཡོད་རེད་དེ། གང་ལྟར་ལྕགས་ཀྱི་སྣོད་ནང་ལ་ད་ནི་རྟ་ཡི་རྨིག་པ་གི་མཉེད་ནས་ཉི་མ་ནང་ལ་སོ་གི་སོ་གི་ད་སྔོ་ཁེབས་ཆེ་ལ་ཐོན་པ་བྱས། དེ་ནས་དེ་འདྲ་བྱས་འདུག་དུས་དེ་ཁ་དོག་ནག་པོ་ནག་རྐྱང་ཅིག་ཆགས་འོང་དུས། ད་དེ་ལག་ལེན་དེ་དེ་རེད། ད་འདི་རྟ་གི་རྨིག་པ་གི་མཉེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ཡོང་ན། ད་དེ་རྟེན་འབྲེལ་རེད་ན་སེམས་ན་མི་ཚེ་ཞེ་བོ་ཅིག་བཤད་ཤེས་མི་འདུག་བ། ད་དེ་འབྱུང་ཁུངས་དེ་ག་ནས་ཆགས་ཡོད་ས་རེད་ཟེར་ན། སོ་མ་ར་ཛ་ནང་ནས་རེད་གོ། ཡང་ན་སྒྲོན་གསལ་གདམས་པ་30་པ་ནང་ནས་ཡིན་ནམ། ལྷ་ལྔ་ཡི་ནི་ལྕགས་སྣོད་དུ། ལྕགས་ཀྱི་རྟའི་རྨིག་དག་གིས་མཉེ། གསུངས་མ་ཡོད། ད་རྟའི་རྨིག་དེ་མདོར་བསྡུས་ནས་བཤད་ན། སྔོན་མ་རྟའི་རྨིག་ཟེར་མི་དེ་དེ་གི་མིང་རེད་དོ། འདུར་རྡོ་གི་མིང་། འདུར་བྱེད། དེ་བྱས་ཡོང་དུས་རྟའི་རྨིག་གིས་མཉེ་གསུངས་མི་དེ་དེ་རེད་ཡོང་དུས། ད་ནི་ད་ལྟའི་རྟ་ཡི་རྨིག་པ་གི་མཉེ་རྒྱུ་ལ་དགོངས་པ་བཞེས་སོང་མི་ཅིག་ཕལ་ཆེར་དེ་འདྲའི་ཆགས་སོང་མེད་འགྲོ་བསམ་བསམ་རེད། དེ་གང་ལྟར་དེ་འདྲ་ཅིག་ལག་ལེན་བྱེད་དགོས་ཀྱི་རེད། ད་དེ་ཅིག་ད་སེར་སྔོན། ད་ནི་སེར་དམར། སེར་སེར། དེ་ཚང་གླ་བ་སྲན་མ། གླ་བ་སྲན་མ་དེ་ད་འདིའི་ནང་ནས་ཙི་ཧྭ་ཧྥང་ཧྭ་ཟེར་མི་དེ་དང་ཙི་ཧྭ་ཡེ་ཅོན་མིང་ཟེར་མི་འདི་ད་ལྟ་ཤིན་ཁྲེང་གླ་བ་སྲན་མ་གསུང་གི་རེད། ང་ཚོ་ལྷ་ས་ནས་མཁར་རྡོ་གི་རིགས་ཀྱི་བར་སྣང་དེ་ན་ཡོད། མེ་ཏོག་སྨུག་ནག་དེ་འདྲ། ཧ་ལམ་བྱས་ན་མེ་ཏོག་ནག་པོ་རེད་གསུང་མི་ཅིག་དེ་འདྲ་ཅིག་ལོ་མ་སྤུ་དཀར་པོ་ཅན་ཅིག་ཡོད། དེ་ཡིན། དེ་ནས་ལྷ་ས་ནས་ད་ལྟ་གླ་བ་སྲན་མ་ཟེར་མི་ཅིག་ མེ་ཏོག་སྤང་རྒྱན་གྱི་མེ་ཏོག་དེ་འདྲ་ཡང་ཆུང་ཆུང་ཅིག་ཡོད་པ་ཅིག་ཡོད། ད་དེ་ཕལ་ཆེར་ཡུལ་སྐད་འདྲ་ཅིག་མིན་འགྲོ་མི་ཚེ་དེ་ནི། གླ་བ་སྲན་མ་ཟེར་དུས་སྲན་མ་ཅིག་ཡིན་དགོས་ཀྱི་འདུག་འདི་ཤེལ་ཕྲེང་ནང་ལ་གསལ་པོ་དེ་འདྲ་ཡོད། དེ་གི་འབྲས་བུ་དེ། ད་ལྟ། འོ་ད་པར་རིས་1806་པ་ལྟ་བུ་ཡུལ་གྱི་ཨ་མཁན་བྲིས་མཁན་དང་། ཨ་མཁན་ཞོ་མཁན་ཟེར་བ་སྔ་དུས་ཁམས་འཁོར་གྱི་ཞིང་པ་རྣམས་ཀྱིས། འདིའི་འབྲས་བུ་སྐུད་པར་བརྒྱུས་ནས་མགུལ་རྒྱན་བྱས་ན་སྟོན་དུས་བྲེལ་བར་གྲ་མ་མི་ཟུག་ཅེས་ཟེར་སྲོལ་ཡོད། འོ་ང་ཚོའི་ཕ་ཡུལ་དུ་སོང་ནས་ད་དེ་འདྲ་བྱས། ཡིན་གཅིག་མིན་གཅིག་ཨ་མཁན་བྲིས་མཁན་དེ་འདྲ་གི་འབྲས་བུ་དེ། དེ་ནས་ཁབ་ཀྱི་དེ་འདྲ་ཅིག་སྐུད་པ་ཕྲ་བོ་ཅིག་ལ་བརྒྱུས་ཏེ་ཚུར་བརྒྱུས་དེ་ནས་སྐེ་ལ་ཕྲེང་བ་ནང་བཞིན་གང་འདུག་དེ་དེ་ནས་སྟོན་ཁ་བྲེལ་མིད་པ་ན་གྲ་མ་ཟུག་གི་མ་རེད་ཟེར། དེ་འདྲ་ཅིག་ཟེར་སྲོལ་ཡོད་རེད། ད། འཁྲུངས་དཔེ་ལས། གླ་བ་སྲན་མ་ཞེས་བྱ་བ། ཁ་སྟོད་དག་ལས་སྐྱེ་བ་ཡིན། མེ་ཏོག་སྡོང་བུ་དག་ལས་སྐྱེ། མེ་ཏོག་སྔོ་དམར་གང་བུ་ཅན། ད་སྔོ་དམར་ཟེར་ན་དེ་ནི་དམར་སྨུག་འདྲ་ཅིག་རེད། གང་བུ་ལེབ་ལ་མཁལ་མ་འདྲ། དེ་ནི་ད་འབྲས་བུ་དེ་གཙོ་ཆེ་བ་དེ་ནི་མཁལ་མ་གི་དབྱིབས་རེད། ད་གང་བུ་ཆུང་ཆུང་མཁལ་མ་གི་བཟོ་ལྟ་འདྲ་རེད་བ། རོ་ནི་ཁ་དང་མངར་བའོ། རང་གི་ནུས་པས་བསིལ་ནད་དང་། གཟེར་ནད་ལྷོག་གྲང་འདུལ་བར་བྱེད་ཅེས་དང་། དྲི་མེད་ཤེལ་ཕྲེང་ལས། སྡོང་པོ་རྐང་རེ་མན་སྐྱེ་ལ། རྐང་རེ་ཟེར་མི་དེ་ད་དེ་འདྲའི་ལ་རྐང་གང་ཟེར་གི་རེད། སྔོན་མ་ཁྲོད་ཟེར་གི་རེད། དེ་རྐང་ཟེར་གི་རེད། འོ་དེ་འདྲའི་བྱས་དུས། ལོ་མ་མེ་ཏོག་སྡོང་པོར་སྐྱེ་བ། ལོ་མ་སྤུ་ཅན། མེ་ཏོག་སྔོ་ལ་དམར་སྨུག་ཤས་ཆེ་ཞིང་། འབྲས་བུ་བྱིས་པ་རྣམས་ཀྱི་རྒྱན་ཕྲེང་བྱེད་པ་དེའོ་གསུངས་ཡོད། འདི་ཁ་གསལ་པོ་ཞེ་པོ་རེད། ད་བྱིས་པ་ཐམས་ཅད་ཟེར་ཏེ་ད་སྤུ་གུ་དེ་སོགས་ཀྱི་དེ་ནི་ཕྲེང་བ་བྱས་ནས་ད་སྐེ་རྒྱན་བྱས་ནས་ད་དེ་འདྲ་བྱེད་ཀྱི་རེད། འོ་དེ་བྱེད་དུས་ད་ལྟ་ང་ཚོ་འདི་ཟབ་བདུད་དཀར་པོ་དང་འདི་གཉིས་ནོར་རྒྱུ་མི་འདུག་ཁོ་རང་གཉིས་ངོ་དེ་ཏོག་ཙམ་ཁ་ཁ་རེད། ད་ཁོ་དེ་གཅིག་པ་རེད། ནུས་པ་ནི་དྲི་མེད་ཤེལ་སྒང་ལས། གླ་བ་སྲན་མས་སྲིན་སེལ་ལྷོག་གྲང་འདོར་ཞེས་གསུངས། བརྒྱད་པ་བྱིའུ་སྲན་མ། བྱིའུ་སྲན་མ་དེ་ད་འདིའི་ནང་ལ་ཡོད་པ་དེ་ད་ལྟ་ཤེལ་ཕྲེང་ནང་ལ་ཡོད་པ་གི་དེ་ནི་ལོ་མ་མང་པོ་མེད་པ་གསུངས་མི་དེ་ཡིན། ད་ལྟ་ལྷ་ས་ལ་བྱི་སྲན་ཟེར། ཡང་བ་ཡི་ད་བྱ་གུ་གུ་བྱི་ས་ར་བཏགས་སྲ་ན་སྲན་གསུངས་མི་ཡོད་པ་འདི་དང་འདི་གཉིས་ཁ་ཁ་རེད་འདུག་འདི་བྱིའུ་སྲན་མ་ཟེར་དུས་ད་བྱི་གི་སྲན་མ། བྱིའུ་གི་སྲན་མ་རེད་བ། དེ་ནས་བྱི་སྲན་ཟེར་བ་ཡི་ད་བྱ་གུ་གུ་བྱི་ས་ར་བཏགས་སྲ་ན་སྲན་ཡིན་ན་ཙི་ཙི་གི་སྲན་མ་ཡིན་དགོས་འདུག་དེ་བྱས་དུས་ཁོ་རང་གཉིས་ཏོག་ཙམ་ཁྱད་པར་ཅིག་ཡོད། ད་དུག་སེལ། དུག་སེལ་དང་ད་རེས་གཡུ་ཐོག་སྲས་དཀར་ཟེར་མི་དེ་གཉིས་ལ་ད་དེ་སི་ནོར་འདུག་ཤོར་མི་ཅིག་དེ་འདྲ་འོང་འདུག་ད་ས་ཁྲེབ་ད་དེ་འདྲ་ཅིག་ས་སྐམ་འདྲ་དེ་འདྲ་ལ་སོགས་པ་ལ་སྐྱེ་བ་གི་སྤུ་ཆུང་མང་པོ་ཅན་ཅིག་ཡོད་པ་དེ་དུག་སེལ་རེད་འདུག་དེ་ནས་ནགས་ནང་ལ་སྐྱེས་པ་གི་སྤུ་སྐྱ་བོ་ཞེ་བོ་རང་མེད་པ་ཅིག་མེ་ཏོག་དཀར་ཤས་ཆེ་བ་ཅིག་ཡོད་པ་དེ་ད་རེས་གཡུ་ཐོག་སྲས་དཀར་ཟེར་མི་དེ་རེད། དེ་གཉིས་ལ་ཁྱད་པར་ཏོག་ཙམ་ཡོད། ཧོ་སི་ཧོ་སི་ལག་པ་ནང་ལ་ཁས་ལྷད་འོང་དུས་ཁ་ཁ་ལ་ངོ་ཤེས་ཁག་པོ་འདྲ་ཅིག་དུག་སེལ། དུག་སེལ་དྲི་ཆེན་དམའ་སར་སྐྱེ། ལོ་མ་འབོར་ལ་ཕུང་པོར་སྐྱེ། མེ་ཏོག་སྐྱ་ལ་མདངས་མི་གསལ། འོ་ད་མེ་ཏོག་མདངས་གསལ་གཞན་གྱི་ཁྱད་པར་ཏིག་སོང་བས་དྲི་མ་དུག་པས་ཟ་མཁན་མེད། གདོན་ལ་གདུག་པས་རིང་བར་བྱེད། སྐྲངས་ལ་བྱུག་པས་འཇོམས་པར་བྱེད། ཕྱུགས་ཀྱིས་ཟོས་ན་འཐོམ་པར་བྱེད། སྦྲུལ་གྱིས་ཟོས་ན་འཆི་བར་བྱེད། སྦྱངས་པས་ཟོས་ན་དུག་རབ་ལྡན། ཞེས་གསུངས། འོ་ད་དེ་ཀྱི། ད་འདིའི་ནང་ལ་དེ་ཅིག་ཡོད། དྭངས་མ་སེར་པོ་ཟེར་མི་ཅིག་དྭངས་མ་སེར་པོ་ཟེར་མི་ཅིག་དང་དྭངས་མ་སྔོན་པོ་ཟེར་མི་ཅིག་ཡོད། ད་དེ་དྭངས་མ་སེར་པོ་དེ་དེ་ནི་ཧྥང་ཧྭ་མུའུ་ཟེར་མི་དེ་ཡིན་ཟེར་མི་འདུག་ད་དེ་གསེར་རིགས་ཅིག་དེ་འདྲ་ཅིག་ཡང་ད་ལྟ་ཀོང་པོ་དང་ད་རྫ་ཡུལ་དུ་མི་སོགས་ལ་ཤིང་སེང་ལ་དེ་སྐྱེ་གི་རེད། ཤིང་མ་ལྡུམ་དེ་འདྲ་ཅིག་མེ་ཏོག་སེར་པོ་ཅན་དེ་འདྲ་ཅིག་ཡོད། དུག་ཤེད་དེ་ཡིག་ཚད་ཡོད་མིན་ན་ཅིག་ད་དྲི་མ་ངེས་པ་ན་ཅིག་དུག་ཤེད་ཅི་འདྲ་ཆེ་ཆུང་ཅི་ཟེར་འོང་ན། འོ་དེ་འདྲ་ཅིག་ཡོད་དེ། དྭངས་མ་སེར་པོ་དེ་ཡིན། ད་དྭངས་མ་སྔོན་པོ་དེ། ཕི་ཀྲེན་ཡེ། ཡེ་ཅོན་མིན་ཟེར་མི་ཕི་ཀྲེན་ཡེ་ཧྥང་ཧྭ་ཟེར་མི་འདི། འདི་ང་ཚོ་ད་ལྟ་ཟབ་བདུད་དཀར་པོ་ཟེར་མི་འདི། ད་ཁྱེད་ཚོར་དེ་སོ་དེ་མཁྱེན་ས་ད་རེད། པར་རིས་དེ་རེད། ད་གསོ་དཔྱད་རིན་པོ་ཆེ་འཁྲུངས་དཔེ་ལས་དྭངས་མ་སྔོན་པོ་ཞེས་བྱ་བ། ལོ་མ་སྡོང་པོ་སྔོ་སྐྱ་སྤུན། མེ་ཏོག་སེར་པོ་གང་བུ་ཅན། ནང་གི་འབྲས་བུ་གླ་སྲན་འདྲ། ད་གླ་བ་སྲན་མ་དང་འདྲ་གསུངས་པ་རེད་དོ། རོ་ནི་ཁ་ལ་ནུས་པ་ཟེར། བད་ཀན་སྟོད་འདྲེན་བདུད་རྩི་ཡིན། འདི་ཡི་སྦྱོར་སྡེ་བསྟན་པ་ནི། དྭངས་མ་སྔོན་པོ་མ་ནུ་དང་། འོ་སོལ་ཏིག་ཏ་བ་ལེ་ཀ། གསེར་གྱི་མེ་ཏོག་དུང་མོ་ཉུང་། ཅོང་ཞི་དག་དང་མཉམ་སྦྱར་ཏེ། སྐམ་ཆས་ཆུ་སྐོལ་དག་གིས་ཕོར། བད་ཀན་ལ་གནོད་ཁ་ཟས་སྤང་། བད་ཀན་ལ་གནོད་ཟེར་དུས་ཁོ་རང་གི་བད་ཀན་ལ་གནོད་གསུངས་མི་གོ་བ་ལེན་རྒྱུ་མི་འདུག་གོ། འདི་གཏོང་བའི་སྐབས་སུ་བད་ཀན་ལ་གནོད་པའི་གི་ཁ་ཟས་སྤང་དགོས་གསུངས་མི་རེད་འདུག་ད་འདི་འདྲ་པོ་ཚིག་དེ་ཚོ་གོ་བ་ལེན་སྟངས་ཀྱི་ཕར་བསྒྱུར་ན་ཆོག་པ་ཚུར་བསྒྱུར་ན་ཆོག་པ་དེ་འདྲ་འོང་འདུག་གི། ད་ལྟ་ང་ཚོ་སྒོང་ཐོག་པ་གི་འབྲས་བུ་དེ་སེར་པོ་གློ་གཅོད་ཟེར་དེ་ནི་གློ་ལ་ཕན་གི་རེད་གསུངས་ན་གའུ་ཅ་ན་རོ་ཅོ་ད་གཅོད་བྲིས་བཞག་པ་དང་། སེར་པོ་གློ་གཅོང་ཟེར་ད་དེ་ད་དེ་ང་ལ་ཕར་བསྒྱུར་ཚར་དེ་ད་དེ་གློ་བ་ལ་འགྲོ་རུང་རུང་མ་རེད་དེ་གློ་གཅོང་ན་འོང་རེད་གསུངས། དེ་འདྲ་སོང་དེ་དེ་འགྲེལ་བཤད་གཉིས་དེ་འདྲ་རྒྱག་འགྲོ་གི། དེ་འདྲ་པོ་བྱེད་དུས་ད་འདི་བད་ཀན་ལ་གནོད་ཟེར་དུས་ཁོ་རང་གི་བད་ཀན་ལ་ཅིག་གནོད་འོང་ས་འདུག་བསམ་ས་འདྲ་ཅིག་འོང་གི། དེ་སྨན་དེ་ད་ནི་ཆུ་སྐོལ་གྱི་བཏང་དེ་ནི་བད་ཀན་ལ་གནོད་པའི་ཁ་ཟས་ཐམས་ཅད་སྤང་དེ་འདྲ་བྱས་ན་བད་ཀན་སྨུག་པོ་སྐྱ་སེར་རྣམས་སེལ་བར་བྱེད། ད་དེ་འདྲ་གོ་བ་ལེན་དགོས་འདུག་བད་ཀན་སྨུག་པོ་སྐྱ་སེར་ནི་མྱུར་དུ་ཞི་བར་བྱེད་པ་ཡིན་ཞེས་གསུངས། བོད་ལྗོངས་རྒྱུན་སྤྱོད་ཀྲུང་ཡིའི་སྨན་རིགས་སོགས་ལྷ་ལྡན་གྱི་སྨན་པ་རྣམས་ཀྱིས་འདི་ལ་ཟབ་བདུད་དཀར་པོ་ཞེས་བཞེད། སྨན་རྒྱུ་ནི་ལོ་སྡོང་མེ་འབྲས་ཡོངས་རྫོགས་ཏེ། འོ་ད་དེ་བྱས་དུས་འདི་དྭངས་མ་སྔོན་པོ་ཟེར། དྭངས་མ་སེར་པོ་དང་སྔོན་པོ་ཟེར་མི་དེ། དེ་ཡིན་ད། ཆབ་མདོ་བ་གི་སྔོན་མ་དོ་མ་ཆེག་ཟེར་འདུག་རེད། ངོ་མ་ཡིན་དུས་ད་ང་དོང་བཟོ་དུ་རེད་བ། ཨ་ནི་དེ་རེད་བྱས་དུས་དོང་མ་ཟེར་འདུག་ཟེར། དོང་མ་ལ་མེ་ཏོག་ཤར་དུས་ཟེར་ད་ཆབ་མདོ་བ་ལ་གཏམ་དཔེ་ཅིག་ཡོད་རེད། འོ་དེ་འདྲ་རེད་དོ། འོ་ད་ཚར་སོང་། ཞེས་སྨན་གྱི་འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་ལས་བར་གྱི་དྲུག་པ། སྔོ་ལྡུམ་སྨན་གྱི་སྡེ་ཚན་ལ། སྔོ་དང་ལྡུམ་བུ་རི་སྐྱེས་ཤིང་སྐྱེས་སོགས་ནང་གསེས་དང་བཅས་པའི་ངོ་བོ་ངོས་འཛིན་མིང་ལ་བཅས་པ་ལ་སོགས་པ་རྒྱས་པར་བཤད་ཟིན་ཏོ། ད་སྔོ་སྨན་དེ་ཚར་བ་ཡིན།